तस्वीरें दिखाने वाले हैं। ये तस्वीरें आप देखिए, झालावाड़, मंदसौर, धर्मशाला और केरल की तस्वीरें हैं। यहाँ से पक्षियों की मौत की खबर आई। དེ་རིང་ཕྱི་ལོ་2021 ཕྱི་ཟླ་དང་པོའི་ཚེས་6་དང་རེས་གཟའ་ལྷག་པ་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་རྟ་མགྲིན་ཚེ་བརྟན་ཡིན། ལྷན་རྒྱས་བསྐྱར་དུ་མཇལ་བར་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ལྷན་རྒྱས་ལ་ཞུ་ཡས་འདི་ད་ལྟ་ཛ་དྲག་ངང་རྒྱ་གར་ནང་ཁྱབ་བཞིན་པའི་བྱ་ནད་དང་འབྲེལ་བ་ཡོད་པའི་གནས་ཚུལ་དེ་ཡིན་པས། ལྷན་རྒྱས་ཀྱིས་ལེ་ཚན་ཞིབ་ཕྲ་ཡོངས་རྫོགས་པ་གསན་གཟིགས་གནང་རོགས་གནང་ཞེས་ཞུ་ཡས་ཡིན། ད་དེ་རིང་སྔ་དྲོ་རྒྱ་གར་གྱི་གསར་ཁང་ཆེ་གྲས་ཁག་ནས་གནས་ཚུལ་ཐོན་བསྡད་ཡ་ཡིན་པ་ནི། རྒྱ་གར་བྱང་ཁུལ་མངའ་སྡེ་ཧར་ཡ་ནའི་ནང་ལོགས་ལ་ཡོད་བཞག་རྒྱུ་གི་པঞ্་ཀུ་ལའི་གྲོང་ཁྱེར་ཁུལ་ནས། འདས་པའི་ཉིན་གྲངས་10འི་ནང་ལོགས་ལ་བྱ་དེ་ཁྱོན་བསྡོམས་པའི་འབུམ་4་ལྷག་ཙམ་ཅིག་ཤི་བསྡད་རྒྱུ་གི་གནས་ཚུལ་དེ་འདྲ་ཐོན་བསྡད་ཀྱི། འདི་དང་ཕྱོགས་མཚུངས་ཁ་སང་ཉིན་རྒྱབ་ནས་གནས་ཚུལ་ཐོན་བསྡད་ཡ་ཡིན་པ་ཡིན་ན་ནི། ཀེ་ར་ལ་མངའ་སྡེའི་ནང་ལོགས་ལ་ཁྱོན་བསྡོམས་པའི་ངང་པ་12000་ཙམ་ཤི་བསྡད་ཡ་དང་། རིམ་པས་ཅིག་བྱ་དེ་ཁྱོན་བསྡོམས་པའི་ཁྲི་ལྔ་ཙམ་ཅིག་སྡེབ་གསོད་བཏང་ཡ་གཏན་འཁེལ་བའི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཀྱི་ཟེར་ནས་ཞུ་ཡ་ཡིན། ད་གནས་ཚུལ་འདི་དང་འབྲེལ་བ་ཡོད་པའི་ཐད་ནས་ད་ལྟ་པན་ཇབ་མངའ་སྡེའི་ནང་ལ་ཡོད་བཞག་རྒྱུ་གི་ཇ་ལན་དར་གྲོང་ཁྱེར་ནང་ལོགས་ཀྱི་ཨ་ནི་ཕྱུགས་ནད་ཞིབ་འཇུག་ཚན་ཁག་གི་ཡིན་པ་ཡིན་ན། གནས་ཚུལ་འདི་དང་འབྲེལ་བ་ཡོད་པའི་ཐོག་ལ་ཨ་ནི་ཞིབ་འཇུག་བྱེད་ཡ་འདུག་ཟེར་ནས་འགོ་བཙུགས་ཟིན་པ་ཡིན་ཟེར་ནས། ཡོངས་ཁྱབ་གསལ་བསྒྲགས་སྤེལ་བསྡད་ཀྱི་གནས་ཚུལ་ཅིག་ཆགས་ཀྱི། ད་ང་རང་ཚོས་ད་ལྟ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ནི། རྒྱ་གར་ནང་ལོགས་ལ་བྱ་ནད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་བསྡད་ཀྱི་ཟེར་ནས་ཛ་དྲག་གནས་ཚུལ་རེད་ཟེར་ནས་ཨ་ནི་གོ་ཡོང་དུས་ཙམ་པ་ལ། ངེས་པར་དུ་མངའ་སྡེ་ག་རེ་ག་རེ་ནང་ལོགས་ལ་རེད་བ། ཨ་ནི་བྱ་ནད་དེ་ཁྱབ་བསྡད་ཡ་གི་གནས་ཚུལ་དེ་འདྲས་ག་འདྲས་སེ་ཡོད་རེད་ཟེར་ནས་དྲི་བ་དེ་སླེབས་རེད། དྲི་བ་དེ་སླེབས་བསྡད་ཀྱི་རེད། དེ་རུ་ཆ་མཚོན་པ་ཡིན་པ་ཡིན་ན་ནི། ད་ལྟ་ཀེ་ར་ལ་མངའ་སྡེའི་ནང་ལོགས་ལ་ཡིན་པ་ཡིན་ན་གོང་དུ་ཞུས་པ་ནང་བཞིན་ངང་པ་12000་དེ་ཤི་ཡ་རེད། དེ་ནས་བྱ་དེ་ཁྲི་ལྔ་དེ་ཅིག་འདུག་ཟེར་ནས་སྡེབ་གསོད་བཏང་ཡ་གི་གནས་ཚུལ་གཏན་འཁེལ་ཟིན་པ་རེད། གཉིས་པ་དེ་ང་རང་ཚོ་ད་ལྟའི་རྡ་རམ་ས་ལའི་ཉེ་ཁུལ་ལ་ཡོད་བཞག་རྒྱུ་གི་པོང་ཌེམ་ཡོད་རེད་བ། པོང་ཌེམ་པོང་རྫིང་བུའི་ཁུལ་ནས་ཨ་ནི་ཁ་སང་གནས་ཚུལ་ཐོན་བསྡད་ཡ་ཡིན་པ་ཡིན་ན་ཁྱོན་བསྡོམས་པའི་བྱིའུ་1900་དེ་ཅིག་གི་རོ་རྙེད་བསྡད་ཡ་གི་གནས་ཚུལ་རེད་ཤག་དེ་ནས་མ་དྷྱ་པར་དེཤ་ནང་ལོགས་ལ་ཁྱོན་བསྡོམས་པའི་ཁྭ་ཏ་400་དེ་ཅིག་གི་རོ་རྙེད་བསྡད་ཡ་གི་གནས་ཚུལ་ཐོན་གྱི། དེ་ནས་ར་ཇི་སི་ཐན་ནང་ལོགས་ཡིན་པ་ཡིན་ན་ནི་བྱིའུ་100་ལྷག་ཙམ་ཅིག་གི་ཤི་རོ་རྙེད་བསྡད་ཡ་གི་གནས་ཚུལ་ཐོན་གྱི། དེ་ནས་གུ་ཇུ་རཱཏ་མངའ་སྡེ་ནང་ལ་ཡིན་པ་ཡིན་ན་བྱིའུ་53་ཙམ་ཅིག་གི་རོ་རྙེད་བསྡད་པའི་གནས་ཚུལ་དེ་འདྲས་ཐོན་བསྡད་ཀྱི་ཟེར་ནས་ཞུ་ཡ་ཡིན། འདི་དང་ཕྱོགས་མཚུངས་ཀ་ན་ཌ་མངའ་སྡེ་ཡིན་པ་ཡིན་ན་ནི་གཞུང་ནས་དོ་དམ་ཤུགས་ཆེན་པོ་ཞེ་པོ་ཅིག་དང་འདི་དང་འབྲེལ་བ་ཡོད་པའི་གནས་ཚུལ་ཐད་ལ་ཞིབ་འཇུག་བྱེད་དགོས་ཀྱི་འདུག་ཟེར་ནས་བཀའ་རྒྱ་ཕབ་འདུག་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཀ་ན་ཌ་མངའ་སྡེའི་ནང་ལོགས་ལ་བྱ་ནད་ཀྱི་དམིགས་བསལ་གྱི་ག་རེ་ཟེར་དགོས་རེད། གནས་ཚུལ་ཐོན་བསྡད་ཡ་གནས་ཚུལ་དེ་འདྲས་བྱུང་མི་འདུག་ཟེར་ནས་ཞུ་ཡ་ཡིན། ད་ལྟའི་བྱ་ནད་ཁྱབ་བཞིན་པའི་སྐབས་འདི་ལ་ཨ་ནི་བྱ་ཤ་མཆོད་ཡ་ཡིན་པ་ཡིན་ན་ནི། སྒོ་ང་མཆོད་ཡ་ཡིན་པ་ཡིན་ན་ནི། གནས་ཚུལ་འདི་ཚོའི་ཐད་ལ་ངེས་པར་དུ་གཟབ་གཟབ་གནང་དགོས་ཡ་གནས་ཚུལ་ཅིག་རེད་ཤག་གཉིས་ནས་ད་མཐའ་མའི་མཐའ་ཐུག་གི་ད་ང་ངེས་པར་དུ་བྱ་ཤ་ཟ་དགོས་ཀྱི་ཡོད། སྒོ་ང་ཟ་དགོས་ཀྱི་ཡོད་ཟེར་ནས་ཞུས་པ་ཡིན་པ་ཡིན་ན། ཕྱི་ལོ་2005་གི་ལོ་ལ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་ག་རེ་ཟེར་དགོས་རེད། ལམ་སྟོན་ཅིག་འདུག་ཟེར་ནས་འདི་དང་འབྲེལ་བ་ཡོད་པའི་ཐད་ནས་ལམ་སྟོན་ཅིག་གནང་ཤག་དེའི་ནང་ལོགས་ལ་ཡིན་པ་ཡིན་ན་ནི་བྱ་ཤ་གལ་སྲིད་མཆོད་དགོས་ཀྱི་ཡོད་པ་ན་བྱ་ཤ་དེ་ཚོས་པོ་ཞེ་པོ་ཅིག་བཙོ་དགོས་ཡ་དང་། ཨ་ནི་སྒོ་ང་མཆོད་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་ནི་སྒོ་ངའི་ནང་གི་སིལ་རི་དེ་ཕར་ཅིག་མཁྲེགས་པོ་ཆགས་ཆགས་བར་དུ་ཨ་ནི་བཙོ་དགོས་ཀྱི་རེད་ཟེར་ནས་འདུག་ཟེར་ནས་ལམ་སྟོན་གནང་བསྡད་ཡོད་གནས་ཚུལ་འདུག་ཟེར་ནས་ཐོན་བསྡད་ཀྱི། ད་ད་ལྟའི་ཆ་ལ་གནས་ཚུལ་ཨ་ནི་བྱ་ནད་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་འདི་གམ་འདུག་ཟེར་ནས་རེད་ཤག་དེ་ཡིན་དུས་ཙམ་པ་ལ་ང་ཚོས་ངེས་པར་དུ་ཨ་ནི་བྱ་ཤ་མཆོད་ཡ་ཡིན་པ་ན་སྒོ་ང་མཆོད་ཡ་ཡིན་པ་ན་གཟབ་གཟབ་ནན་ཏན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། གལ་སྲིད་ཨ་ནི་ཁྱེད་ཉིད་བོད་ཀྱི་དེབ་ཡུ་ཊུབ་ཆེ་ནལ་ལ་གསར་པ་ཡིན་པ་ཡིན་ན་ནི་སབ་སི་ཀ་རེབ་གནང་ཡ་རེད། དེ་ནས་ལའིཀ་གནང་ཡ་རེད། ཤེར་གནང་ཡ་རེད། བོད་སྐད་ཐོག་ནས་ཞུས་པ་ཡིན་པ་ན་ཐོ་འགོད་གནང་ཡ་བྱས། བརྒྱུད་སྤེལ་གནང་ཡ། དགའ་རྟགས་གནང་ཡ། ཨ་ནི་འདི་དང་འབྲེལ་བ་ཡོད་རྒྱུ་གི་གསར་འགྱུར་འོག་ལ་སོ་སོ་གི་ག་རེ་ཟེར་དགོས་རེད། མཁྱེན་རྟོགས་གསར་པ་དེ་འདྲ་ཡོད་པ་དང་གཞན་པ་ཚོས་མ་མཁྱེན་པ་དེ་འདྲ་ཡོད་པ་ཡིན་པ་ཡིན་ན་ནི་འོག་ལ་མཆན་འགོད་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཀོ་མེན་ཊི་གནང་རོགས་གནང་། ཨ་ནི་བཀྲ་ཤིས་བདེ་ལེགས། ལེ་ཚན་རྗེས་མའི་ནང་།